ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་ས་བསྒྲགས་རྣམ་གྲངས་འདྲ་རེད་བསྡད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ད། ཁ་སང་ཕྱི་ཟླ་8པའི་ཚེས་པ་15ཉིན་མོ་དེ་ལ། ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་དེ་ནས་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གཉིས་ཐུག་འཕྲད་བྱས་ནས། ད་ཡུ་ཀེ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་ཐོག་ནས། དེ་ནས་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་དུ་ཐུག་ནས་དོན་ངོ་མ་གནད་དོན་ག་རེ་བྱུང་ཡོད་མེད། དེ་ནས་དེ་དང་འབྲེལ་བའི་གི་ཐོག་ནས་གཞན་པ་གི་སྐད་ཆ་ག་རེ་བཤད་ཡོད་མེད། ཁོ་གཉིས་ཀྱི་སྤྱིར་བཏང་གི་ད་སྐད་ཆ་གཙོ་བོ་འདྲ་ག་རེ་བཤད་ཡོད་མེད་ཟེར་རྒྱུ་རེད་བ། དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་ཕལ་ཆེ་བ་གིས་མཁྱེན་གྱི་ཡོད་ཀྱི་རེད། ཁ་སང་ཕྱི་ཟླ་8པའི་ཚེས་པ་15ཉིན་མོ་དེ་ལ། ད་ཁྲམ་ཕ་དང་ཕུ་ཊིན་གཉིས། ད་ལྟ་ཨ་ལ་སི་ཀ་ཟེར་ནས་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་ཡིན་པའི་གི་འདིའི་ནང་ལོགས་ལ་ས་ཆ་ད་ལྟ་གི་ཨེན་ཆོ་རེ་ཇི་ཟེར་ཡ་ཅིག་འདུག་བ། ད་དེའི་གི་དམིགས་བསལ་གི་ས་ཆ་གི་ལྟེ་གནས་དེ་ག་རེ་རེད་འདུག་ཟེར་ཚེ། Joint Base Elmendorf། ཨ་ནི་Elmendorf Richardson ལབ་ཡ་དེ་འདྲ་གི་ལྟེ་གནས་ཅིག་འདུག་བ། ད་དེའི་ནང་ལོགས་ལ་ཨ་ནི་ཁོ་གཉིས་ཀྱི་ད་རེས་ཀྱི་ད་ཐུག་འཕྲད་དེ་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དང་པོ་ཁོ་གཉིས་ཐུག་སྐབས་སུ་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད། དེའི་གི་འགྲོ་ལུགས་འདྲ་ཅིག་ཡོད་རེད་བ། སྒྲོམ་གཞི་འདྲ་དུ་མ་སོང་ན་ཕྱོགས་གཉིས་ཀ་ནས་མི་གསུམ་གསུམ་ཡོད་པ་ཟེར་གི་རེད་བ། ཁོ་རང་གཉིས་ཀྱི་སྲིད་འཛིན་གཉིས་གཙོས་པའི་གི་གཞན་པ་རོགས་པ་གཉིས་དང་མི་གསུམ་གསུམ་ཡོད་པའི་གི་དེ་འདྲ་གི་དང་པོ་ཐུག་རྒྱུ་དེ་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་3-on-3 format ལབ་གི་འདུག་བ། དེ་ཡིན་ཙམ་པ་ད་དཔེར་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་དེ་བཞིན་གྱི་ཕྱི་སྲིད་དྲུང་ཆེན་མཱ་ཀོ་རུ་བྷིའོ་བཅས། དེ་བཞིན་གྱི་ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་སི་ཊེ་ཕན་ཝིཊ་ཁོབ་ལབ་ཡ་འདི་གསུམ་རེད། ཕར་ཕྱོགས་ནས་ན་ར་ཤི་ཡ་གི་པུ་ཊིན་དང་དེ་བཞིན་གྱི་ཨ་ནི་ཕྱི་སྲིད་བློན་ཆེན་དང་དེ་བཞིན་གྱི་ཨ་ནི་ཁོ་རང་ཚོ་གི་ད་སྐུ་ཚབ་ཟེར་གི་རེད་བ། གང་ལྟར་དེ་འདྲ་གསུམ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ནས་ཡོད་པའི་གི་དེ་ཐུག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ད་ཁོ་གཉིས་ཀྱི་སྔོན་འགྲོ་གི་དམིགས་བསལ་གལ་ཆེ་ཤོས་ཀྱི་ཐུག་འཕྲད་ཟེར་གི་རེད་བ། དེ་རེད། དེ་རྗེས་ལ་ད་ཁོ་རང་ཚོ་གི་བདེ་སྲུང་བློན་ཆེན་དང་ད་དེ་འདྲ་མང་པོ་དམིགས་བསལ་གྱི་ཆེས་མཐོའི་གི་མི་སྣ་མང་པོ་ཡོད་རེད་བ། དེ་ཚོ་མཉམ་དུ་འཛོམས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཚོ་འཛོམས་རྒྱུ་དེ་དམིགས་བསལ་གྱི་ཁ་སང་ཟེར་ན་མི་འདུག་ད་ལྟ་ཡོངས་གྲགས་ཀྱི་ད་གསར་འགྱུར་ཁག་ནང་ལོགས་བཀོད་ཡ་མ་ཡིན་པ་ཁོ་རང་གཉིས་ཐུག་འཕྲད་ཟེར་གི་རེད་བ། དེ་བྱས་རེད། དེ་གི་རྗེས་ལ་ད་ཁོ་གཉིས་མཉམ་དུ་ལ་ཨ་ནི་ཅིག་ཡོངས་གྲགས་ཐོག་ནས་ད་འཛམ་བུ་གླིང་གི་ས་ཆ་ག་ས་ག་ནས་གསར་འགོད་པ་ད་དེ་འདྲ་མང་པོ་ཡོད་དུས་དེ་ཚོ་གི་མདུན་ལ་ཡོངས་གྲགས་ཀྱི་ཁོ་གཉིས་ཀྱིས་ད་བསྒྲགས་གཏམ་སྤེལ་ཟེར་ན་རེད། སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་གི་ཁོ་གཉིས་ཐུག་རྒྱུ་གི་དེ་འདྲ་ཡིན་ན་ཨ་ལ་སི་ཀ་ནང་ལོགས་ཆུ་ཚོད་11དང་ཕྱེད་ཀ་ཙམ་ལ་ད་ཞོགས་པ་ཐུག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་རེད་འདི་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་གཉིས་ཐུག་ནས་ཨ་ནི་དེ་གི་དུས་ཡུན་འདྲ་དེ་ནས་ན་ཆུ་ཚོད་3ཙམ་ཅིག་གི་རིང་ལ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་གི་འདུག་དེ་ཡིན་ཙམ་པ་ད་ཁོ་གཉིས་ཀྱི་ཐུག་ཚར་བའི་རྗེས་ལ་ཨ་ནི་ཡོངས་གྲགས་ཀྱི་གསར་འགོད་གསལ་བསྒྲགས་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་གཉིས་ཐུག་ནས་ད་ཅིག་ཤེས་པའི་ཆ་ནས་ད་ག་རེ་ལབ་དགོས་རེད། ཅིག་ཐུག་རྒྱུ་དེ་གཙོ་བོ་དེ་འདྲ་ཡིན་ན་ད་ཡུ་ཀེ་རེན་གྱི་དམག་འཁྲུག་ཅིག་ཞི་འཇམ་ཡོང་རྒྱུ་དང་། ད་ཞི་འགྲིག་འོང་རྒྱུ་གཙོ་བོ་དེ་རེད་བ། ཡིན་པ་ཡིན་ནའི་ད་དེ་ལ་འབྲས་བུ་སྣ་གཅིག་ཐོན་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་རེས་དམིགས་བསལ་གྱི་མེ་འཕེན་མཚམས་འཇོག་དང་ཞི་འགྲིག་འོང་རྒྱུ་ཟེར་རྒྱུ་དེ་ལ་ལྷོང་མ་བྱུང་བ་ཡོངས་སུ་ད་ཕམ་ཁ་སོང་བའི་གི་གནད་དོན་དེ་འདྲ་འདྲ་བཟོ་ལྟ་འདྲ་ཅིག་ཆགས་བསྡད་པ་རེད་དེ། ད་རེས་འགོ་ཁྲིད་གཉིས་ཀྱི་སྐད་ཆ་བཤད་རྒྱུ་ལ་བལྟ་བ་ཡིན་ན་ཨ་ནི་ཞེ་པོ་ཅིག་འཇོན་བཞག་འཇོག་གི་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ནང་ལོགས་ནས་དང་པོ་ཌོ་ནལ་ཁྲམ་ཕ་གིས་ག་རེ་བཤད་ཀྱི་འདུག་ཟེར་ན། ཁོ་གི་གསར་འགོད་གསལ་བསྒྲགས་ནང་ལོགས་ཡོངས་གྲགས་ཀྱི་སྐད་ཆ་བཤད་དུས། ད་པུ་ཊིན་དང་ཁོ་གཉིས་ཕར་ཕྱོགས་ཚུར་ཕྱོགས་ལངས་ནས་སྐད་ཆ་བཤད་ཀྱི་འདུག་བ། རྒྱང་བསྒྲགས་རེད་གི་མདུན་ལ། དེ་བཤད་ཡོང་དུས་ཨ་ནི་མདུན་ལ་ད་འཛམ་བུ་གླིང་གི་གསར་འགོད་པ་ད་ཅིག་ག་བ་ཡོད་ན་དེ་ཚོ་ཚང་མ་ཡོད་པ་ཟེར་གི་རེད་བ། དེ་འདྲ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ཌོ་ནལ་ཁྲམ་ཕ་གི་སྐད་ཆ་བཤད་རྒྱུ་དེ་ཅི་རེད་འདུག་ཟེར་དུས་ཙམ་པ། ད་རེས་ཁོ་རང་གཉིས་ཐུག་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་བརྒྱ་ཆ་འདྲ་མ་སོང་ན་10ནས་10ཐམ་པ་དེ་ཧ་ལས་པ་གི་ཡག་པོ། ཨ་ནི་ཅིག་ནུས་པ་ལྡན་པ། ཕན་ནུས་ལྡན་པ་ཟེར་གི་རེད་བ། པྲོ་ཌག་ཊིབ་ལབ་ཡ། དེ་འདྲ་ཅིག་རེད་སོང་ཟེར། ཧ་ལས་པ་གི་ད་ཕན་ཐོགས་ཡོད་པ་ཟེར་གི་རེད་བ། དེ་དང་མཉམ་དུ་ལ་ཨ་ནི་ཁོ་གཉིས་ད་ད་རེས་ཨ་ནི་ཅིག་གནད་དོན་གཞན་པ་མང་པོ་ཅིག་ཨ་ནི་ཁོ་རང་གཉིས་མོས་མཐུན་བྱུང་བ་དེ་འདྲ་ཅིག་བྱུང་སོང་ཟེར། ད་དེ་ཚོ་གཙོ་བོ་ཅི་བཤད་ཡོད་རེད་ཟེར་ན། ཡུ་ཀེ་རེན་གྱི་དམག་འཁྲུག་དང་མ་ཡིན་པ་ཨ་མི་རི་ཀ་དང་ར་ཤི་ཡ་གཉིས་བར་གྱི་དཔལ་འབྱོར་དང་དེ་ནི་དམག་དོན་དང་དེ་འདྲ་གི་འབྲེལ་ཡོད་ཀྱི་ཐོག་ནས་ཨ་ནི་གཙོ་བོ་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཀྱི་ཡོད། དེ་ཙམ་པ་རྣམ་པ་འགའ་གིས་ཡང་དེ་ལ་སྐྱོན་བརྗོད་ཆེན་པོ་ཅིག་བྱེད་བསྡད་ཀྱི་འདུག་བ། དེ་ངས་འོག་ཏུ་ནང་ལས་མར་བཤད་རྒྱུ་ཅིག་རེད་བ། དེ་ནས་དེ་དང་མཉམ་དུ་ལས་ ཌོ་ནལ་ཊམ་གིས་བཤད་རྒྱུ་དེ་ག་རེ་རེད་ཟེར་ན། ད་པུ་ཏིན་དང་ཁོ་གཉིས་ད་རེས་ཐུག་རྒྱུ་ཡིན་ན་རྦད་དེ་བརྒྱ་ཆ་ནས་མ་སོང་ན་10་ནས་10་ཐམ་པ་དེ་ཧ་ལས་པ་གི་ལས་འགྲུབ་དྲང་མོ་བྱུང་སོང་། དེ་ཙམ་པ་ད་མཐའ་མའི་གི་ཐག་གཅོད་དེ་སུ་ལག་པ་ཡོད་ཟེར་ན། ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལག་པ་ལ་ཡོད་རེད་ཟེར་ནས་ཁོ་གི་སྐད་ཆ་དེ་བཤད་གི་འདུག་དེ་བཤད་པ་མ་ཟད་ཁོ་གཉིས་ད་རེས་ཐུག་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ད་སྤྲོ་སྣང་འཕེལ་པོ་དེ་འདྲ་བྱུང་སོང་ལབ་ཡ་བྱོས་རོགས། ཝམ་མི་ཊིང་ལབ་ནས་ད་དེ་འདྲ་ཅིག་བྱུང་སོང་ཟེར། དེ་ཡིན་ཙམ་པ་ད་ཅིག་ཆེས་མཐའ་མའི་གི་ཐག་གཅོད་དེ་འདྲ་ཡིན་ན་ཛེ་ལན་སི་ཀི་ཡོད་པ་དང་མཉམ་དུ་ལ་ཨ་ནི་བྱང་ཆིངས་སྒྲིག་འཛུགས་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ད་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་ཟེར་ཡ་བྱོས་རོགས། ཐག་གཅོད་བྱེད་རྒྱུ་དེ་རེད་ཟེར་ནས་ཁོ་རང་གི་ད་སྐད་ཆ་རྡོག་རྡོག་རོགས་མ་སོང་ན་གཙོ་བོ་དེ་དེ་འདྲ་ཅིག་བཤད་བཞག་པ་ཆགས་བསྡད་འདུག་དེ་དང་མཉམ་དུ་ད་པུ་ཏིན་གྱིས་སྐད་ཆ་ཅིག་བཤད་ཡོང་དུས་ཟེར། པུ་ཏིན་གྱིས་ད་ག་ནང་བཞིན་གྱི་ཅིག་ཧ་ལས་པ་གི་ཕན་ནུས་ལྡན་པ་ཀོན་སི་ཊྲག་ཊིབ་ལབ་ཡ་འདྲ་དང་། དེ་ནས་ཆི་ཟེར་གི་རེད་གོ། ད་ཕྱོགས་གཉིས་ཀ་ནས་རྦད་དེ་གུས་ཞབས་ལྡན་པ་གི་མུ་ཅུ་ཨལ་རེ་སི་པེག་ཊི་ཕུལ་ལབ་ཡ། ད་དེ་འདྲའི་གི་རྣམ་པ་ཧ་ལས་པ་གི་ཡག་པོ་ཅིག་བྱུང་སོང་། དེ་ཡིན་ཙམ་པ་ཁོ་རང་གཉིས་ཀས་ད་རེས་ཀྱི་ཐུག་འཕྲད་དེ་འདྲ་ཡིན་ན་དཔེ་མི་སྲིད་ཡག་པོ་རེད་སོང་ལབ་ཡ་བྱོས། དེ་འདྲའི་གི་བཤད་བྱ་དེ་ཡིན་ཙམ་པ་ད་འགོ་ཁྲིད་གཉིས་ཀ་གི་ད་ཅིག་ད་རེས་ཀྱི་ཐུག་འཕྲད་དེ་འདྲ་ཡིན་ན། ད་ལོ་ཕལ་ཆེར་ཁོ་གཉིས་མ་ཐུག་ནས་ལོ་6་འདྲ་ཅིག་བརྩི་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ནས་བཟུང་ཨ་ནི་ཅིག་ད་རེས་ཀྱི་ཐུག་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཡིན་རྒྱུ་དང་། ཨ་ནི་ཅིག་འཕེལ་རྒྱས་ཟེར་ན་རེད། བཟང་བའི་ཕྱོགས་ལ་ཨ་ནི་ཅིག་ད་ཁ་ཕྱོགས་གསར་པ་འདྲ་མ་སོང་ན་དམིགས་བསལ་གྱི་འཕེལ་རྒྱས་འགྲོ་གི་ཡོད་པའི་གི་དེ་འདྲའི་གི་ངོས་འཛིན་བྱས་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ཨ་ནི་འགོ་ཁྲིད་གཉིས་ཀ་གི་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་གི་ཐོག་ནས་སྐྱོན་བརྗོད་གཉིས་ཀ་གི་མུ་མཐུད་ཀྱི་ཐོག་ནས་སྐྱོན་བརྗོད་བྱེད་རྒྱུ་དེ་སུ་ལ་བྱས་འདུག་ཟེར་དུས་ཙམ་པ་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་ལ་ཨ་ནི་ཅིག་སྐྱོན་བརྗོད་བྱས་ནས། ཇོ་བྷའི་ཌེན་གྱི་སྲིད་ཇུས་འཛིན་ལུགས་དེ་ལ་བརྟེན་ནས་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་བྱུང་ལུགས་དང་། ར་ཤི་ཡ་དེ་ཡུ་ཁུ་རེན་ལ་དམག་རྒྱག་དགོས་ཡ་གི་ཐུག་པའི་གི་ད་དེ་འདྲ་གི་སྐྱོན་བརྗོད་གཙོ་བོ་དེ་ཨ་ནི་ཅིག་ད་རེས་སྲིད་འཛིན་གཉིས་ཀ་གི་ཇོ་བྷའི་ཌེན་གྱི་ཐོག་ལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་ད་ག་རེ་ལབ་དགོས་རེད། ཅིག་པུ་ཏིན་གྱིས་གཞན་པ་ཅིག་བཤད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་རེས་ཡིན་ན་ཁོ་གཉིས་ཡུ་ཁུ་རེན་དང་ད་ར་ཤི་ཡ་གཉིས་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་འོང་ཡ་དེ་ད་ཅིག་སྔོན་འགྲོ་གི་ཆ་རྐྱེན་མང་པོ་ཅིག་མོས་མཐུན་བྱུང་བ་གི་དེ་འདྲ་རེད་སོང་ཟེར། ད་དེ་འདྲ་ཡིན་ན་རིམ་གྱིས་ནི་ཆི་ཟེར་གི་རེད་གོ། ད་དམག་འཁྲུག་མཚམས་འཇོག་བྱས་ནས་དངོས་སུ་ཁོ་གཉིས་བར་ལ་ཞི་འགྲིག་ཡོང་ཡག་གི་ལམ་ཁ་འདྲ་མ་སོང་ན་མཐོ་ལམ་འདྲ་མ་སོང་ན་དེ་འདྲ་ཅིག་ཆགས་ཀྱི་ཡོད་ཟེར་ནས་ཁོ་རང་གིས་སྐད་ཆ་དེ་འདྲ་ཅིག་བཤད་བཞག་དེ་ཡིན་དུས་ཨ་ནི་དེ་ལ་ལམ་ཁ་འདི་གི་ཐོག་ལ་ད་ཆི་ཟེར་གི་རེད་གོ། ཡུ་ཁུ་རེན་རེད། དེ་བཞིན་གྱི་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་དཀའ་ངལ་མི་བཟོ་བ་བར་ཆད་མ་གཏོང་ཡ། འདི་ངེས་པར་དུ་བསམ་ཤེས་ཐུབ་དགོས་རྒྱུ་དེ་གལ་ཆེན་པོ་རེད་ཟེར་ཡ་གི་དེ་འདྲ་གི་ཁོ་རང་གིས་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་ནས་དེ་དང་མཉམ་དུ་པུ་ཏིན་གྱིས་ཆི་ལབ་འདུག་ཟེར་ན། ཨ་ནི་ཌོ་ནལ་ཊམ་གྱིས་སྐད་ཆ་བཤད་པ་ནང་བཞིན་གྱི་སྐད་ཆ་ཅི་བཤད་ཡོད་ཟེར་ན། ད་ཡུ་ཁུ་རེན་གྱི་བདེ་འཇགས་ཟེར་རྒྱུ་དེ་བྱེད་དགོས་རྒྱུ་དེ་དཔེ་གནད་འགག་བརྩིས་བསྡད་པ་བཤད་བསྡད་ཀྱི་ཡོད་རེད་པ། དེ་ཙམ་པ་པུ་ཏིན་གྱིས་དེའི་ཡུ་ཁུ་རེན་བདེ་འཇགས་ཟེར་རྒྱུ་དེ་ཨ་ནི་ཅིག་ཁོ་རང་གིས་ཡིན་ན་ཨ་ནི་ཅིག་མོས་མཐུན་ཡོད་ཚུལ་གྱི་སྐད་ཆ་དེ་འདྲ་བཤད་བཞག་ཡིན་པ་ཡིན་ནའི་བདེ་འཇགས་ག་རེ་གི་བདེ་འཇགས་བཤད་ཀྱི་ཡོད་རེད། ད་ས་ཆ་མང་པོ་ཅིག་བཙན་བཟུང་བྱས་ཚར། དྲག་རྒོལ་མང་པོ་ཅིག་བྱས་ཚར་རེད། ད་ས་ཆ་ཚུར་སྤྲད་དགོས་ཟེར་ན་ཁོ་སྤྲད་ཀྱི་རེད་པས། དེ་མ་སྤྲད་པ་ཡིན་ན་ཡུ་ཁུ་རེན་ནང་བདེ་འཇགས་ཡོང་གི་རེད་པས་ཟེར། ད་དེ་ཚོ་དྲི་བ་མང་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་ད་གང་ལྟར་དེ་འདྲ་ཅིག་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ཆེས་མཐའ་མ་ནང་ལོགས་ཆེས་མཐའ་མའི་གི་མཐའ་མཇུག་དེ་ལ་ད་ཌོ་ནལ་ཊམ་གྱིས་པུ་ཏིན་གྱི་ཐུག་རྒྱུ་དང་འདི་འདྲ་གི་ཐོག་ནས་ཀྱི་དཔེ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ་ཟེར་ནས་ཁོ་གིས་ཞུ་གི་འདུག་པ། དེ་ནས་དེ་ལ་ད་པུ་ཏིན་གྱིས་ཆི་ལབ་འདུག་ཟེར་ན། ད་ང་འདྲ་ཡིན་ན་པུ་ཏིན་གྱིས་དབྱིན་ཇིའི་ནང་ལོགས་སྐད་རྒྱག་རྒྱུ་ཡོད་རེད་པ། ད་རེས་ཐེངས་མ་དང་པོ་འདྲ་ཅིག་མཐོང་སོང་། ད་རྣམ་པ་ཚོ་མང་པོ་ཅིག་གིས་ཕལ་ཆེར་དེ་ད་རེས་དེ་ལྟ་ཡོད་ན་དེ་འདྲ་ཅིག་གོ་ཡོད་སྲིད་ཀྱི་རེད། སྤྱིར་བཏང་པུ་ཏིན་གྱིས་དབྱིན་ཇིའི་ནང་ལོགས་སྐད་ཆ་མང་ཆེ་བ་འདྲ་ཅིག་བཤད་ཀྱི་ཡོད་ས་མ་རེད་པ། ཨ་ནི་ད་རེས་ཁོ་གིས་དབྱིན་ཇིའི་ནང་སྐད་ཆ་ཐུང་ཐུང་བཤད་ཀྱི་འདུག་དེ་ང་རང་གི་ད་རྣ་ཤོག་ནང་གོ་ཡ་ཐེངས་དང་པོ་འདྲ་ཅིག་རེད་དེ་ཤག་གཅིག་ནས་ཁོ་གཅིག་བྱས་ན་དབྱིན་ཇི་ད་ཤེས་དེ་ཤེས་ཀྱི་ཡོད་ཀྱི་རེད་པ། ད་རྒྱལ་ཁབ་དེ་འདྲ་ཅིག་ཆེན་པོ་གི་འགོ་ཁྲིད་རེད། ཡིན་པ་ཡིན་ནའི་ད་ཟེར་ཤེས་མ་རེད་པ། ཡང་རྒྱལ་ཁབ་ཁོ་རང་ཅིག་གི་འགོ་ཁྲིད་དེ་ཚོ་དཔེ་རིག་གནས་དེ་ཚོ་མེད་འཇོག་དང་སྐད་ཡིག་ཡག་པོ་མི་ཤེས་མཁན་དེ་འདྲ་བའི་སླེབས་ཡོང་དུས། ཡིན་པ་ཡིན་ནའི་ད་ཁོ་མི་གཞི་དང་མི་བསམ་བློ་ཡག་པོ་ཡོད་མཁན་དེ་འདྲ་ཡོད་པ་ཡིན་ན། ད་དེ་ཚོ་སྐད་དང་དེ་ཚོ་ཁོ་རྒྱབ་ཕྱོགས་ལ་བརྟེན་ནས་སྐད་སྒྱུར་ཤེས་མཁན་དེ་དེ་འདྲ་རག་འགྲོ་ལེ་མ་རེད། དེ་ཙམ་པ་པུ་ཏིན་གྱིས་ཅི་བཤད་ཡོང་དུས་ཟེར་ན། ཨ་ནི་ཁོ་གཉིས་ཐུག་རྒྱུ་གི་རྗེས་ཕྱོགས་ཀྱི་ཐུག་ཡ་དེ། Next time in Moscow ལབ་ནས་ཁོ་གིས་དབྱིན་ཇིའི་ནང་ལ་སྐད་ཆ་དེ་འདྲ་བཤད་གི་འདུག་བ། དེ་ཡིན་ཙམ་པ་ད་གང་བྱུང་ཅི་བྱུང་གི་ཁོ་གཉིས་ཐེངས་གཉིས་པ་ཐུག་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་པུ་ཏིན་གྱིས་ཌོ་ནལ་ཊམ་པོ་མོ་སི་ཀོ་ནང་ལ་གདན་འདྲེན་ཞུས་ནས་ཁོ་གཉིས་ཐུག་རྒྱུ་ཡིན་ཟེར་ནས་དེ་འདྲ་སྐད་ཆ་བཤད་གི་འདུག་དེ་ལ་ཨ་ནི་ཌོ་ནལ་ཊམ་པོ་གིས་ཅིག་ཧ་ལས་པ་གི་ཅིག་དགའ་པོ་བྱུང་སོང་དང་། དེ་ཅིག་འབྱུང་ཡ་ལ་རེ་བ་ཆེན་པོ་ཡོད་ཟེར་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ཨ་ནི་མཐའ་མ་དེ་ལ་ཁོ་གཉིས་ད་རེས་ཀྱི་སྐད་ཆ་བཤད་ཚར་བའི་གི་རྗེས་ལ་ད་རྦད་དེ་མཇུག་སྡོམ་འཇོག་པ་རེད་མ་གཏོགས་པའི་གི་ཁོ་གཉིས་སྐད་ཆ་བཤད་ཚར་བའི་རྗེས་ལ་ད་འཛམ་བུ་གླིང་གི་གསར་འགོད་པ་ ད་ཡོད་པ་ཡིན་ན་ད་ཚང་མ་འདྲ་ཅིག་སླེབས་བསྡད་ཡོད་པའི་སྐད་ཆ་ཐོན་བསྡད་ཀྱི་ཡོད་རེད་བ། ད་རེས་ད་ཆེ་ཁག་ནས་ཐོན་བསྡད་པ་དེ་བཤད་དགོས་ལེ་མ་རེད། དེ་ཡིན་ཙང་མ་དེ་ཚོ་མཉམ་དུ་དྲི་བ་དྲིས་ལན་གྱི་དུས་ཚོད་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་དེ་ཡིན། ད་དེ་ཚོ་ལ་ད་རེས་ཀྱི་ད་ཅིག་གླེང་སློང་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་2018ལོ་ལ་ཧྥིན་ལན་ཌི་གི་རྒྱལ་ས་ཧེལ་སིང་ཀི་ལོ་ཡ་དེའི་ནང་ལོགས་ལ་པུ་ཏིན་དང་ཌོ་ནལ་ཊམ་གཉིས་ཐུག་འདུག་བ། དེ་ཐུག་སྐབས་སུ་ལས་ཁོ་གཉིས་ཐུག་ཚར་བའི་གི་རྗེས་ཨ་ནི་ཅིག་ད་སྐད་ཆ་བཤད་ཚར་བའི་གི་རྗེས་ལ་དྲི་བ་དྲིས་ལན་གྱི་དེ་འདྲ་གི་དུས་ཚོད་སྤྲད་པའི་གི་གནས་སྟངས་འདུག་ཡིན་པ་ཡིན་ནའི་ད་རེས་ཁོ་གཉིས་ཀྱི་ཐུག་ཚུལ་འདི་འདྲ་མཐོང་ནས་ཁོ་གཉིས་ཀྱི་སྐད་ཆ་བཤད་ཚར་བའི་རྗེས་ལ་མཇུག་སྡོམ་རྒྱག་རྒྱུ་རེད་མ་གཏོགས་པའི་གི་དྲི་བ་དྲིས་ལན་གྱི་ལན་ཚིག་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཤག་དེ་ཡིན་ཙང་མ་ད་འཛམ་གླིང་ས་ཕྱོགས་ག་ས་ནས་དཀའ་ལས་རྒྱབ་དུས་ཚོད་གཏོང་འགྲོ་སོང་གཏོང་མང་པོ་ཅིག་སླེབས་ཡོད་རེད་བ། གསར་འགོད་པ་དེ་ཚོ་ཡིན་ན་མང་པོ་ཅིག་རྦད་དེ་སྐད་ཤོར་ནས་ཅིག་ད་ཁོ་གཉིས་ལ་སྐྱོན་བརྗོད་བྱེད་རྒྱུ་དང་དེ་འདྲ་གི་གནས་སྟངས་མང་པོ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་དམིགས་བསལ་གྱི་སྲིད་དོན་མི་སྣ་དང་མཁས་པ་མང་པོ་གིས་སྐད་ཆ་བཤད་རྒྱུ་ཅི་བཤད་ཡོད་འདུག་ཟེར་ན། ད་རེས་ཁོ་གཉིས་ཐུག་རྒྱུ་དེ་འདྲ་ཡིན་ན་མི་ཕན་མཚམས་འཇོག་བྱུང་ཡོད་མ་རེད། ཞི་འགྲིག་བྱུང་ཡོད་མ་རེད། དོན་དངོས་ཀྱི་ཐོག་ལས་ཡར་རྒྱས་ཟེར་ཡ་ཅིག་སྣ་གཅིག་བྱུང་ཡོད་མ་རེད་ཟེར་དེ་འདྲ་གི་དགག་པ་རྒྱག་མཁན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་རེས་ཁོ་གཉིས་ཐུག་ནས་ཞི་འགྲིག་ཟེར་རྒྱུ་དེ་ཡོང་མེད་པ་དེ་མངོན་གསལ་དོད་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་དེ་ལ་དཔག་པའི་གི་ད་ཅིག་དམིགས་བསལ་གྱི་རྒྱལ་སྤྱི་གི་ཁྲིམས་ཆད་གསར་པ་ཟེར་ཡ་འདྲ་ཅིག་གང་ཡང་མེད་པ་མ་ཟད་པའི་གི་ཨ་ནི་ཅིག་ད་གོམ་པ་གསར་པ་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ཞི་འགྲིག་ཡོང་ཡ་ཟེར་ཡ་གི་དེ་འདྲའི་གང་ཡང་མེད་པའི་གི་གནས་སྟངས་ཅིག་གི་འོག་ནས་མཇུག་སྒྲིལ་ཡོད་ཚུལ་གྱི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཞིག་མདོར་བསྡུས་པ་ཡིན་ན་ད་རེས་ཁོ་གཉིས་ཐུག་རྒྱུ་དེ་ལམ་ལྷོང་མ་བྱུང་བའི་གི་རྣམ་པ་ཤུགས་ཆེན་པོ་ཅིག་ལ་ཐོན་པ་ཟེར་གི་རེད་པ། དེ་འདྲ་གི་རེད་བསྡད་ཤག་དེ་ནས་མཁས་པ་འགའ་རེ་གིས་ག་རེ་ལབ་འདུག་ཟེར་ན། ཨ་ནི་ཅིག་པུ་ཏིན་ལ་ཡིན་ན་ད་གདན་དམར་པོ་རག་ཡོད་རེད་ཟེར། Red Carpet ལབ་ཡ། ད་ཁོ་སླེབས་ཡོང་དུས་ཨ་ནི་ཅིག་གདན་དམར་པོ་བཏིང་ནས་ཁོ་ཕེབས་བསུ་ཞུས་སོང་བ། དེ་གས་པུ་ཏིན་གི་ཟེར་ཊམ་ཕུ་གིས་པུ་ཏིན་ཕེབས་བསུ་ཞུས་སོང་བ། དེ་ཡིན་ཙང་པ་ད་པུ་ཏིན་ལ་མ་མཐའ་ས་ལ་ཅི་རག་ཡོད་རེད་ཟེར་ན་ཁོ་གདན་དམར་པོ་རག་ཡོད་རེད་ཟེར། ད་ཌོ་ནལ་ཊམ་ཕུ་ཅི་རག་ཡོད་རེད་ཟེར་ན་སྣ་གཅིག་རག་ཡོད་མ་རེད་ཟེར་ཡ་གི་དེ་འདྲ་གི་སྐྱོན་བརྗོད་བྱེད་མཁན་ཡོད་བསྡད་པའི་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ཡུ་རོབ་རྒྱལ་ཁབ་མང་ཆེ་བ་གི་དམིགས་བསལ་གྱི་ཆེས་མཐོའི་མི་སྣ་དེ་ཚོ་གི་ཡིན་ན་ད་རེས་ཁོ་གཉིས་ཐུག་རྒྱུ་དེ་འདྲ་ཡིན་ན། ད་ཅིག་ཧ་ལས་པ་གི་འཛམ་བུ་གླིང་གི་དམིགས་བསལ་དོ་སྣང་སྤྲད་ས་ཅིག་གྱུར་སོང་བ། ཁོ་གཉིས་ཀྱི་ཐུག་རྒྱུ་དེ་དཔེ་རྒྱ་གྲགས་བོད་གྲགས་ཧ་ལས་པ་གི་བྱས་ནས་ད་ད་རེས་ཁོ་གཉིས་ཐུག་ནས་ཅིག་མཇུག་འབྲས་ཡག་པོ་ཅིག་ཡོང་། ད་ག་རེ་ཡིན་ན་མཇུག་འབྲས་ཅིག་ཡོང་རྒྱུ་ཡིན་པ་དེ་ད་ཅིག་མི་མང་ཆེ་བ་གི་རེ་བ་དེ་འདྲ་ཅིག་བརྒྱབ་དེ་རེད། དམིགས་བསལ་གྱི་ད་དམག་འཁྲུག་དེ་ཞི་འགྲིག་ཡོང་རྒྱུ་ལ་མང་ཆེ་བ་གི་རེ་བ་དེ་འདྲ་བྱས་དེ་རེད་དེ། ཡིན་པ་ཡིན་ནའི་མཐའ་མ་དེ་ལ་ད་དེ་འདྲ་གི་མཇུག་འབྲས་གང་ཡང་སྣ་གཅིག་མེད་པའི་གི་ཐོག་ནས་ཨ་ནི་ཅིག་ཁོ་གཉིས་ཀྱི་ཐུག་འཕྲད་དེ་མཇུག་སྒྲིལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདི་འདྲ་ཡིན་ན་ཧ་ཅང་གི་ཧ་ཅང་གི་བློ་ཕམ་གི་གནས་ཚུལ་ཅིག་ཡིན་པ་གི་དེ་འདྲ་གི་ཁོ་རང་ཚོ་གི་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་ཡིན་པ་ཡིན་ད་ད་གོང་དུ་ན་ངས་ཞུས་པ་ནང་བཞིན་ཁོ་གཉིས་ད་རེས་ཐུག་རྒྱུ་གི་ཐོག་ནས་ཨ་ནི་ཅིག་རྦད་དེ་ད་རེས་ཐུག་ནས་མཇུག་འབྲས་མེད་པ་གང་ཡང་དེ་འདྲ་མ་ཡིན་པ། ཕྱོགས་གཅིག་ནས་ཨ་མི་རི་ཀ་དང་ད་ཅི་ཟེར་གི་རེད་ཁོ་ར་ཤི་ཡ་གཉིས་བར་གྱི་འབྲེལ་བ་གི་ཐོག་ནས་བཤད་ན་ཡང་ཅིག་འབྲེལ་བ་གསར་པ་ཡོང་རྒྱུ་གི་ཕན་ཐོགས་ཏན་ཏན་ཡོད་པ་འདྲ་ཅིག་གཉིས་པ་དེ་འདྲ་ཡིན་ན་ཁོ་གཉིས་ཐུག་རྒྱུ་གི་ཐོག་ནས་གཉིས་ཀ་སྐད་ཆ་བཤད་བསྡད་པ་དེ་ཅི་རེད་ཟེར་ན་ད་མང་པོ་ཅིག་ཅི་ཟེར་གི་རེད་ཁོ་མོས་མཐུན་ཡོད་པའི་གི་དེ་འདྲ་གི་གནས་སྟངས་ཡོང་དུས་དེ་ཚོ་ཡིན་ན་ད་ཞི་འགྲིག་ཡོང་རྒྱུ་གི་གོམ་པ་འདྲ་མ་སོང་ན་ཐབས་ལམ་འདྲ་མ་སོང་ན་རེག་གི་འདུག་ཟེར་དུས་ད་དེ་ནང་ལོགས་མ་མཐའ་ས་ཁོ་གཉིས་བར་ལ་ཅིག་གནད་དོན་ཁ་ཤས་ཅིག་ཡར་རྒྱས་ཟེར་ན་མི་འདུག་གང་ལྟར་མོས་མཐུན་བྱུང་ཡོད་པའི་གི་དེ་འདྲ་གི་རྣམ་པ་ཅིག་ཐོན་ཡོང་གི་འདུག་བ། དེ་ཚོ་ཡི་ད་ད་རེས་ཐུག་ནས་ཅི་ཟེར་གི་རེད་ཁོ་ཅིག་ད་མཇུག་འབྲས་བཟང་པོ་ཟེར་ན་མི་འདུག་གང་ལྟར་དེ་འདྲས་བཤད་ཆོག་རེད་བསམ་བསམ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་སྤྱི་ཡོངས་ནས་ད་རེས་ཁོ་གཉིས་ཐུག་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྐད་ཆ་བཤད་རྒྱུ་གླེང་གཞི་གི་ཐོག་ནས་བཤད་པ་ཡིན་ན་མང་ཆེ་བ་གི་ཡིན་ན་སྐྱོན་བརྗོད་ཤུགས་ཆེན་པོ་གི་ཐོག་ནས་འགྲོ་བསྡད་པའི་དང་ཨ་ནི་ཅིག་ད་རེས་ཐུག་རྒྱུ་དེ་ལམ་ལྷོང་རྩ་བ་ཉིད་ནས་མ་བྱུང་བའི་གི་དེ་འདྲ་གི་ཐོག་ལ་ངོས་འཛིན་ཤུགས་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཁོ་གཉིས་བར་གྱི་ད་རྒྱ་གྲགས་བོད་གྲགས་དྲང་བོ་བྱས་བསྡད་པའི་གི་ཐུག་འཕྲད་དེ་ཡོངས་སུ་མཇུག་སྒྲིལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་ཨ་ནི་ཅིག་ཁོ་གཉིས་མཇུག་སྒྲིལ་བའི་གི་ད་རེས་ཀྱི་གནད་དོན་ནང་ལོགས་གནས་ཚུལ་མང་པོ་ཡོད་རེད་དེ། ཡིན་ནའི་ཆེས་གལ་ཆེ་ཤོས་དང་ཁ་ཚ་དགོས་གཏུགས་ཀྱི་གནས་སྟངས་དེ་ལ་ད་ཅིག་གང་ཡང་ཅིག་བྱུང་ཐུབ་མེད་པ་ཟེར་གི་རེད་པ། དེ་གནས་ཚུལ་དེ་ག་རེ་རེད་ཟེར་དུས་ཙམ་པ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཚམས་འཇོག་དེ་མ་ཐག་ཡོང་རྒྱུ་གི་ཁོ་གཉིས་བར་སྐད་ཆ་གང་ཡང་ཅིག་བྱུང་མེད་པ། ད་ད་རུང་ཕར་དུས་ཚོད་མང་པོ་ཅིག་འགྱངས་དགོས་ཡ་གི་གནས་སྟངས་ཆགས། ད་དུས་ཚོད་མང་པོ་འགྱངས་དགོས་ཡ་ཆགས་སོང་ན་ད་དེ་ག་རེ་ཆགས། ད་ལོབ་ཁ་པོ་རུ་བ་མི་དངོས་སུ་ཐུག་དུས་ཀྱི་ད་ཅིག་ཐག་གཅོད་འདྲ་ཅིག་བྱུང་མ་ཐུབ་ན་མི་མ་ཐུག་ནས་ཕར་ཚུར་ཁ་པར་ནང་དུ་དེ་འདྲ་སྐད་ཆ་བཤད་རྒྱུ་གི་དེ་འདྲ་གི་ཐོག་ནས་དེ་ཅིག་དཀའ་ལས་ཁག་པོ་འདྲ་ཅིག་རང་བཞིན་གྱི་ཆགས་ཡོང་གི་རེད་བ། ད་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ཌོ་ནལ་ཊམ་ཕུ་གིས་ཕ་ལང་ཐུག་ཚར་བའི་རྗེས་ལ་ཛེ་ལན་སི་ཀི་ལ་ཁ་པར་གཏོང་བ་དང་དེའི་རྗེས་ལ་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ད་འགོ་ཁྲིད་གཙོ་བོ་དེ་ཚོ་ལ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཛེ་ལན་སི་ཀི་དང་མཉམ་དུ་ལས་ཌོ་ནལ་ཊམ་ཕུ་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཆུ་ཚོད་1དང་ཕྱེད་ཀ་ཙམ་རིང་ལ་ཨ་ནི་ཅིག་སྐད་ཆ་བཤད་ཡོད་པ་དང་མཉམ་དུ་ཨ་ནི་ཅིག་ཕྱི་ཟླ་8པའི་གི་ཚེས་པ་18ཉིན་མོ་དེ་ལ་ཨ་ནི་ཛེ་ལན་སི་ཀི་ཨ་མི་རི་ཀ་ནང་ལོགས་འགྲོ་ནས་ཌོ་ནལ་ཊམ་ཕུ་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཛེ་ལན་སི་ཀི་ཨ་མི་རི་ཀ་ལ་འགྲོ་ནས་ཨ་ནི་ད་རེས་ཁོ་གཉིས་བར་ལ་ཐུག་ནས་ཨ་ནི་ཅིག་དོན་ངོ་མ་ད་ཆ་རྐྱེན་དང་དེ་ཚོ་གནས་ཚུལ་ཞིབ་ཕྲ་དེ་གླེང་ནས་ཨ་ནི་ཅིག་ད་དེའི་གི་དོན་ངོ་མ་ཞིབ་ཕྲ་དེ་ག་རེ་ཡིན་མིན་དེའི་རྗེས་ཕྱོགས་ལས་ ཨ་ནི་ཅིག་ག་རེ་ལབ་དགོས་རེད། ཡོངས་ཁྱབ་གསལ་བསྒྲགས་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་གཅིག་པོ་མ་ཡིན་པ་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གཙོ་བོ་ཡོད་བསྡད་དུས་དེ་ཚོ་ཚང་མ་མཉམ་འདུས་ཀྱི་ཐོག་ནས་ཟེར་རྒྱུ་རེད་བ། འོ་དེ་འདྲ་གི་ཐོག་ནས་ད་ད་རེས་ཀྱི་ཁོ་གཉིས་ཀྱི་ཐུག་འཕྲད་དེ་ཡོངས་སུ་མཇུག་དེ་འདྲའི་གི་གནས་ཚུལ་མང་པོ་གི་ཐོག་ནས་འབྲེལ་བཞག་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ད་དེ་ཚོ་ཡིན་ན་ཁོ་གཉིས་བར་དུ་ཐུག་ནས་གནས་ཚུལ་ཆེ་ཁག་དེ་རེད་བསྡད་པ་དེ་འདྲ་ཅིག་རེད། འོ་དེ་ཡིན། དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱས་བཤད་གནས་ཚུལ་ཡིན་ཟེར་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།